ལྷན་རྒྱས་ཚང་མ་ལ་ཡང་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འདས་པའི་གི་བདུན་ཕྲག་ཁ་ཤས་ཤིག་ནང་ལ་ངེད་ཀྱིས་གལ་ཆེའི་སྲིད་བྱུས་གསུམ་པ་གསལ་བསྒྲགས་ཞུས་པ་རེད། དེ་གི་ཐོག་ནས་མང་ཚོགས་ནང་ལ་ཡང་ཐུགས་སྣང་གནང་མཁན་ཤུགས་ཆེན་པོ་ཞེ་དྲག་བྱུང་སོང་། ང་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ད་དེ་གི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡང་བོད་མི་1000་གནས་སྤོས་བྱེད་ཀྱི་ལས་གཞི་འགོ་བརྩམ་གྱི་ཡིན་ཞུ་དགོས་རྒྱུ་མཚན་གཙོ་བོ་དེ། དེ་ང་ཚོ་མ་འོངས་པ་གལ་སྲིད་ང་ཚོ་བོད་མིའི་འཐབ་རྩོད་དེ་མུ་མཐུད་བྱས། ཨ་ནི་ལོ་20 30 40་ནང་གནས་པ་ཡིན་ན། བོད་མི་རིགས་ཀྱི་འཐབ་རྩོད་ལ་ཧ་ལས་པའི་གི་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་ཅིག་དེ་ངས་ངོས་འཛིན་ཞུས་པའི་གི་ཐོག་ནས་ཨ་ནི་གསལ་བསྒྲགས་དེ་ཞུས་པ་རེད། དེའི་གི་ཐོག་ལ་ཡ་ཨ་ནི་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གི་བོད་མི་ཚོས་གི་ཨ་ནི་དཀའ་ངལ་ཉུང་དུ་བཏང་ཐུབ་ཡག་གི་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་ཕན་ཐོགས་ཆེན་པོ་བྱུང་གི་ཡོད་པ་ཅིག་ལྷག་པར་དུ་ད་བལ་ཡུལ་ལྟ་བུ་ཕྱིན་པ་ཡིན་ན་བོད་པ་ཚོ་ཡིག་ཆ་མེད་པའི་རྐྱེན་གྱིས་ཨ་ནི་བལ་ཡུལ་གྱི་ནང་ལོགས་ལ་ཡ་ཨ་ནི་ཅིག་འཚོ་བའི་གི་ཐོག་ལ་དཀའ་ངལ། ཤེས་ཡོན་གྱི་ཐོག་ལ་དཀའ་ངལ། ཨ་ནི་ཐ་ན་ཅིག་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་ཡ་ཐོག་ལ་ཡིན་པ་ཡིན་ནའི་དཀའ་ངལ། གང་ལྟར་རང་དབང་ཅི་ཡང་མེད་པའི་གི་ད་ལུང་པ་ཞིག་ནང་གནས་པ་ལས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དངོས་གནས་ཅིག་ག་སོགས་ཅིག་ད་མང་གཙོའི་གི་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་གནས་ཐུབ་པ་ཡིན་ན་ང་ཚོ་བོད་མི་རིགས་ལ་ཡ་ཁེ་ཕན་ཆེན་པོ་ཡོད་པ་ཅིག་དེ་འདྲའི་ངོས་འཛིན་ཞུས་པའི་གི་ཐོག་ནས་ཨ་ནི་ལས་གཞི་དེ་འགོ་བརྩམ་གྱི་ཟེར་ནས་གསལ་བསྒྲགས་ཞུས་པ་རེད། སོང་ཙང་ཏན་ཏན་རང་ང་ཚོས་གཞི་རྒྱ་ཆེན་པོའི་ཐོག་ནས་དགོངས་པ་བཞེས་ཐུབ་པ་ཡིན་ན། བོད་མི་རིགས་ལ་ཡ་ཨ་ནི་ཁེ་ཕན་ཆེན་པོ་ཡོད་པ་ཅིག་དང་། བོད་མི་རིགས་ཀྱི་འཐབ་རྩོད་ལ་ཡ་མ་འོངས་པ་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་ཅིག་འདི་ང་ཚོས་ངོས་འཛིན་ཞུས་པའི་གི་ཐོག་ནས་ལས་འཆར་འདིའི་ཐོག་ལ་ཡ་ཚང་མས་ཀྱི་རྒྱབ་སྐྱོར་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་།